ཨ་ནི་ཨ་མ་ད་པེ་ས། ཨ་ནི། གོ་ད། Gaga family from Switzerland. Hope you guys enjoy it. Walanga, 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 Gaga family. Walanga, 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 Gaga family. Hi, Gaga family. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་ལབ་ན། ཨ་ནི་དེ་རིང་ང་གཉིས་ཡང་ཅེ་ལེན་ཇི། བསྐྱར་དུ་ཅེ་ལེན་ཇི་ཅིག་རྩེ་ཡིན། ཅེ་ལེན་ཇི་འདི་སྔོན་མ་ཚར་གཅིག་རྩེ་ཚར་རེད་ར། སྔོན་མ་སྔོན་མ། སྔོན་མ་སྔོན་མ་བྱས་ར། ཡ། ཨ་ནི་མི་མང་པོ་ཅིག་གིས་འདི་དགའ་བོ་བྱས་ཟེར་ར། ཨ་ནི་ཡ་ཨ་ནི་འདི་ང་ཚོ་བསྐྱར་དུ་ཅིག་བྱེད་དགོས་བསམ་སོང་། ཅེ་ལེན་ཇི་ག་རེ་ལབ་ན། པན། Marshmallow. Marshmallow challenge. Marshmallow challenge ཡང་བསྐྱར་བྱེད། སྔོན་མ་ང་ཚོ་གཅིག་བྱས་ཚར་ར། དེ་ད་ལྟ་བསྐྱར་དུ་གཅིག་བྱས་ཡིན། སྔོན་མ་དེ་མི་མང་པོ་དགའ་བོ་བྱས་སོང་། གལ་སྲིད་ཁྱེད་ཚོ་སྔོན་མ་དེ་ལྟ་མེད་ན་གཟིགས་རོགས་གནང་ཞེས་ཌི་སི་ཀི་རིབ་ཤན་ནང་བཞག་གི་ཡིན། ཁྱེད་ཚོ་གིས་དགའ་བོ་འདུག་ན་ང་ཚོ་ཡང་ཡང་ཡང་བྱེད་དགོས་མ་རེད། ག་རེ་དགའ་བོ་འདུག་ཕར་ལ་ཀོ་མེན་ཊི་བྲིས་རོགས། ཨ་ནི་ང་ཚོ་གིས་ཡང་བསྐྱར་ཡག་ག་བྱེད་ཀྱི་འབད་བརྩོན་བྱེད་དགོས་ར། ཨ་ནི་ཡ་དེ་རིང་ང་ཚོའི་མེ་ཤི་མེ་ལོ་ཅེ་ལེན་ཇི་དེ་ཊརན་བའི་ཊརན་དང་པོ་ག་ག་གཉིས་པ་ང་གསུམ་པ་ཤོ་ཨ་འདྲ་བྱས་ནས་རིམ་པས་རིམ་པས་བྱེད་ཀྱི་ཡིན་ར། ཨ་ནི་ད་ཚིག་འདི་ག་རེ་ལབ་ཡ་ལབ་ན་ག་ག་ལབ་ཀྱི་རེད། ག་ག་ ཚིག་འདི་རེད། ད་ད་ལྟ་ང་ཚོ་ད་ལྟ་ན་ཚ་འདི་ཁྱབ་བསྡད་ཡོད་ར། འདི་བྱས་ནས་ ཅབ་པི་བ་ནི་ར། དང་པོ་འདི་ ཅབ་པི་བ་ནི་གཅིག་བྱེད་ར། ཨ་ནི་གཉིས་པ་འདི་རེད། Stay home, Stay home. Stay safe. ཡ། འོ་འདི་གསུམ་འདི་སྐོར་ར་རྒྱག་གི་རྒྱག་གི་ལབ་ཡ་ར་ང་ཚོ། Stay home, stay safe གཉིས་ར། Okay, stay home, stay safe མཉམ་དུ་ལབ་ར། ཡ། ཨོ་ཁེ། ཨ་ནི་ད་ང་ཚོ་རྩེད་མོ་འགོ་བཙུགས་ཀྱི་ཡིན། ཨ་ནི་གཅིག་གསུམ་རེད། Go Corona ལབ་ཡ་བྱ། Go Corona གཅིག་ཡིན་ད་ལོ། གསུམ་པ་འདི་Go Corona། ཨོ་ཁེ་ད། དང་པོ་འགོ་བཙུགས་ཀྱི་ཡིན་ར། ཨ་ལེ། ད་ཁ་ནས་མ་ཨ་ཏིས་ག་དང་པོ་ཊི་ཤུ་གཅིག་ལེན་ན་མ་ཐུབ། ས་ན་འགྲིག་གོ་ར་ད། མི་ཡས་མ་ཙམ་ཡིན་ཟོར་ལ། མི་ཡས་མ་ཙམ་ཁྱོད་རང་ཅེ་ལེན་ཇི་ལྟ་བུ་དེ་ཟ་ཡ་རོ་ཟ་ཡ་རོ་ག་ཡ་མ་ཟ་ན་འགྲིག་རྗེས་ལ་རྗེས་ལ་གེམ་ཚར་ནས་མིག་ན་འགྲིག་གོ་ར། མི་གི་མི་གི་སྦྱིན་བདག་ཐོབ་ཡ་ཡིན་ར་འདི་པུ་ར་ཟ་ན་ཡི་གུ་ཟ་ཐུབ་ར། ང་ནི་ཊརན་པ་ལུས་མ་རེད། ཨ་རེ་འོ་ཅི་མ་ཟ། སོ་སོ་ལུས་ལ་ཡ་ར་ག་ག་རེད་རེད་རེད། ང་ནི་ཁྱེད་ལུས་བསམ་ཟེར། ན་ཡིན། ཨ་ནི་ད་ང་ཚོ་དེ་ལ་རེ་ཌི་བྱེད་ཚར་ཡིན་ར། ཨ་ནི་ད་ག་ག་སི་ཊར་ཊི་བྱེད་ཀྱི་རེད་ར། ཕར་སི་ཊི། Rock, paper, scissors བྱེད་ཀྱི། ཨོ་ཁེ། ཁྱོད་སི་ཊར་ཊི་བྱེད་ཀྱི། མཉམ་བྱའོ། Rock, paper, scissors. Rock, paper, scissors. འདི་ག་རེ། ཨེ་ནི་རེད། ཨོ་ཁེ་ཨོ་ཁེ། Rock, paper, scissors. Rock, paper, scissors. ཨ་ཙམ་འདྲ་ཞིག Rock, paper, scissors. ང་ར། ད་ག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 ་སི་ཊར་ཊི་བྱས་རེད། ལས་ང་བྱས་རེད། ཡ་ཨ་ནི་ཚང་མ་ལོ་མུ་མཐུད་ནས་གཟིགས་རོགས་གནང་ར། ཡ། གལ་སྲིད་ཐེངས་དང་པོ་ལྟ་མཁན་འདྲ་བོ་ཡིན་ན་ཨ་ནི་ཀུ་ཆི་ཀུ་ཆི་ཀུ་ཆི་སབ་སི་ཀ་རའིབ་བྱེད་རོགས་གནང་ར། ཡ། ང་ཚོ་མུ་མཐུད་ནས་ང་ཚོ་བརྙན་ཐུང་དེ་འདྲ་མང་པོ་འཁྱེར་ལེ་ཡིན། སབ་སི་ཀ་རའིབ་གང་མང་མང་བྱས་བྱེད་རོགས། ཨ་ནི་ཀུ་ཆི་ཀུ་ཆི་བེལ་ཨའི་ཀོན། བེལ་ཨའི་ཀོན་འདི་ཁོ་ཨ་ཅེ་དེ་སིག་ནེ་ཅར་རེད་ད། འོ་དེ་བེལ་ཨའི་ཀོན་ལ། ཨོ་ཁེ་ད་འགོ་འཛུགས་ད། ཚིག་དང་པོ་འདི་ཅ་པི་བ་ནི་བྱས། གཉིས་པ་འདི་stay home, stay safe བྱས། གསུམ་པ་འདི་go corona go. ཨོ་ཁེ་འགོ་འཛུགས་ད་གེམ། Yes. ཨོ་ཁེ། ཅ་པི་བ་ནི། དང་པོ་ལས་ཀ་ལས་ཀ་དོ་ཅིག་ལ་ཧོ་དུ། ཅ་པི་བ་ནི། འདི་ཇི་མོ་འདི་གི་འདི། ང་ལོ་རྒྱག་ན། ཅ་པི་བ་ནི། ཅ་པི་བ་ནི། ཚིག་ཡག་པོ་ལབ་མ་ཤེས། ལ་ས་ད། ཅ་པི་བ་ནི། ད་གསུམ་པ་ཁ་གསུམ་པ་ཚར་ད། ཁ་གསུམ་པ་ཚར་རེད། ཨ་ན། ཅ་པི་བ་ནི། ད་གཞན་པ་འདི་ལ་གཞན་པ་འདི་ནེག་སི་ཊི་ནིའུ། མ་རེད་མ་རེད། འདང། ཨོ་ཁེ། Stay home, stay safe. ཕ་ད་ཕ་ང་ལ་གར་བསྟན། Stay home, stay safe. འདང་ས་མ་རེད། འདི་ཅི་རེད། ག་བ་ག་བ་ལ་ཡ་བྱས་ཡོད་མ། གཞན་ད་རང་སྐོར་རྒྱག་ཡོད་རེད། ཁོ་ན་འདང་མ་རེད། ཁོ་ན་ཡོད་དུ་ཁོ་ན། ཨོ་ཁེ། Stay home, stay safe. ཨོ་ཁེ། ང་ར། ཚར་གཉིས་ལ་ར། གསུམ་ལ། Stay home, stay safe. ཚ་བོ་ལགས་ཀྱི་འདི། ད་ག་ལོ་བར་ད་ང་ས་ཆ་མི་འདུག་རྒྱུ་མ། ཨ་མ་ཁ་ན་སྐྱེ་ང་། ཡག་ཡག། Stay home, stay safe. Okay. ཕོ་ཐུན་དང་། འགྲོ་ཁོ་ཚོ་ལ་ཁ་འདྲ་འདུག། ད་ག་ད་ཚ་རང་ག། Stay home, stay safe. ལགས་སོ་ལགས་སོ་ལགས་སོ། ཁ་ཡ་མ་ལགས་ས་མང་ཁ་ཡ་ན་སྐད། རེད་བར་དུ། ཁ་ཡ་ན་འདུག། Stay home, stay safe. འདི་ནང་ལ་ཡོད། ད་དེ་དུ་མགོ་སྐོར་ན། མགོ་སྐོར་ན་དགོས་ཡིན་ད། ང་ལ་ཁ་ན་ཡོད་ཁ་ན་འདི་ན་ཡོད་འདུག། མ་དེ་མ་དེ་ཡ། མ་དེ་མ་དེ་ད། ལ་ལ་ལ། ལ་ལ། ཨ་ཏྲ་ཞིག་ལ་ཁ་ཅིག་གེ་ཚོར། མགོ་སྐོར་ན་དགོས། ཁྱེད་རང་ཚོ་གི་འདི། Oh my god, ང་ག་དུས་པུར་ན་སྐད་ད། མགོ་སྐོར་ན་དགོས། Oh my god, ཡུང་མི་འདི་གས། Sorry guys. འདི་ང་མ་ཡིན་འདི་གས། ངམ་འཕྲད་དུ། ད་གཉིས་པ། གཉིས་པ་ག་དེ་ད། ད་ཚིག་གཞན་པ་བོད་པ་ཁ་ཅིག། Okay guys, ད་ང་ཚོ་རའུན་དང་པོ་འདི་ཚར་སོང་ར། རའུན་དང་པོ་འདི་ང་ཐོབ་སོང་། ག་ག་བྱེད་ཐུབ་མ་སོང་། ད་ང་ཚོ་རའུན་གཉིས་པ་ཅིག་བརྩི་གི་ཡིན་ར། ཨ་ནི་རའུན་གཉིས་པ་འདི་ནང་ལ་ང་ཚོ་བོད་སྐད་ཀྱི་ལན་ཡིན་ར། ཅིག་ཚིག་འདི་ཁ་ཤས་ཤིག་ལན་ཡིན། ག་ལ་རེད། བོད་རང་བཙན། Free Tibet། ཨ་ནི་ག་ལ་ཅིག། Free Tibet ད་ཨིན་ཇིར་ད་ཡང་། ཡ། བོད་རང་བཙན། Free Tibet། བོད་རྒྱལ་ལོ། བོད་རྒྱལ་ལོ། འོ་འདི་གསུམ་འདི་ལན་ཡིན། ཚིག་གསུམ་འདི་སོ་སོ་ག་རེ་ལབ་འགྲིག་གོ་ཁ་ན་བླུག་གི་བླུག་གི་ཡ། ཨ་ནི་གཉིས་པ་འདི་གལ་སྲིད་ང་ཐོབ་ཀ་ཕྱིན་ན་ཨ་ནི་game over རེད། ང་གེམ་འདི་ང་ཐོབ་ཚར་ར། ཨ་ནི་གལ་སྲིད་གཉིས་པ་འདི་ཁོ་ཐོབ་ཀ་ཕྱིན་ན་ཨ་ནི་ང་ཚོ་རའུན་གསུམ་པ་ཡི་རྩེ་དགོས་ཐུག་གི་རེད་ར། དེ་ལས་ལས་ན་ཡ་རེད། ཁོས་མོ་ Okay. Start. Rock, paper, scissors. Okay. དེ་ཉར་སྐོར་ད་གི། ཅོག་ཙོ་ཅོག་ཙོ་ད་གེ་མོ་ཤོ་ཆེ་ཨུ་ཚུགས་རྒྱབ། ཉར་ཐོག་མ་ཕི་ཟ། དང་པོ་ད་ལ་དུ་ར། བོད་རང་བཙན། ང་དེ་པུ་ར་སུ་གེ་སི་རང་གི། བོད་རྒྱལ་ལོ། Free Tibet. ཡིན་མདོག་ལུག་ག་ཅིག་དང་ལྟ་ལོ་ཡོད་མར་ཞིས་ནས་རྫོགས་རུ། བོད་རང་བཙན། བོད་རྒྱལ་ལོ། Free Tibet. བོད་རང་བཙན། ང་ད་ག་ཡ་རྒྱལ་རབས་རྒྱལ་ཆགས་པ་ནི་ག་རེད། བོད་རྒྱལ་ལོ། ཀོ་ཁ་གང་སུ་བྱ། དོ་ཉལ་ཁ་ཆུ་མ་བྱེར། ག་ས་ཏ་ལ། ཡོད། ང་འགྲོ་དང་འགྲོ། བོད་རྒྱལ་ལོ། ཨ་རེད། ཨོ། ཅི་གོ་ག་དེ་ག་དེ་རྒྱག་རྒྱག་ཅི་དང་ཁྱེད་ཚོ་ངས་སྟོན་གོ་ས་ག་སྟོན་གོ་ཅི་དེ་ཅི་དང་། ཨ་ནི་རྒྱག་གི་ཡོད་རེད་མར་མེ་ལོ་ཚེ་འདི། ཡ་མ་སྐྱེ་ད་ཅེ་གོ་གོ་ག་ཞུ་ཡ་དོ་ཉ་ལ། ཨོ། ད་བ་ད་རེད། ད་ད། ཡོད་རེད་ས་ཟེར་ཤ་ཟེར། གོ་གོ། ང་ཁ་མེད་དེ། སྤུ་རང་བཙན། ཁ་རེད་སྤུ་རང་བཙན། ཚིག་ཚིག་ཚིག་དང་པོ་ལབ་རེད་ཡོད་མ་རེད་མ་ཡིན་གི་ལ། སྤུ་རང་བཙན། སྤུ་རང་བཙན། ཨོ་ཁེ་ཨོ་ཁེ། ཨོ་ཁེ། ཁྱོད་ཉོ་ཆུང་ཐུར་མེད་གི་ཡོད་ཡོད། ཧྲུའི་ཏི་བེད། ཨོ་ར་ནས་ཨོ་ར་ནས། ད་ཉོ་ད་ཉོ་ད་ཉོ། ད་ལ་ཟེར་གོ། ཁ་རེ་གོ་ལ་ན། ཚིག་མི་འདུག་ལ། ཨ་བུ་དེ་ལ་བོད་ལ་ཧ་རེ་ལ། ཡ་ད། ག་ཁྱོད་རང་ང་རང་དང་པོ་ཡག་པོ་ཅིག་ལ་སྐྱིད་ན་ཅིག་ལྟ། ད་འདི་ག་ལ་རེད། སྤུ་གུ། ག་རེ་འདི་ཅི་ད་ལོ། ཡག་པོ་རེད་ལ། ཟ་ཡི་འདུག་ཁོ་ཟ་ཡི་འདུག་ཡོད་མ་རེད། མི་རྒན། གོ། སྤུ་གུ། ན། ཧུ་ཏི་ཨར། འདི་ལ། ཀ་ལོ་ཡོད་འདུག་གི། ཁོ་ཁོ་ཡོད་མོ་རེད། བོད་རྒྱལ་ལོ། ཁོ་ཚོ་ཧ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 ོ། ཨོ་མ་ཀ་ལ། ག་རེ། དེ་ཁོ་ཅི་ལ་ཁ་ཉན་འདུག་ཁ་བར་ནས་ཀྱི་འདུག་པར་ནས། ང་ཁོང་སོང་། Oh my God, ང་སྐྱུར་ཅེས་སྐྱུར་ཅེས་སོང་། འདི་མངར་མོ་འདུག་དོ། Oh my God. མར་ཤི་མེ་ལོ་ཅི་ནི་ཡོད་ཀྱི་འདིར། འདི་ཡོད་མངར་མོ་རེད་འདི། མངར་མོ་འདྲ། ཨ་ཡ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 ། དགོངས་དག་གའི་སི། ང་ཡོང་པ་ཚོ་ང་ཁ་ཡོད་ང་ནང་ལུག་ཐུག་མོ་ཟེར་ཆ་ར། ཏེ། ག་ཚོད་རྐང་ལྔ་ནས་རྐང་ལྔ་ནས་ཞར་ཆོག་མོ་ནི་ང་རྐང་ལྔ་དྲུག་ཨོ་ཀེ་དྲུག་ང་ཡག་པོ་འགྲོ་འདུག་ད་ང་ཁྱོད་རང་འདི་ལབ་ཐུབ་ཡིན་ན་ང་འགྲོ་ས་མ་རེད། རེད། ཨོ། ང་ཤ་ར་ཤ། དེ། ཚང་མ་དེ་སློབ་མ་ཆ་ར་ཕར་ཚུར་སྐོར་རྒྱག་འདུག་ང་འདི་པུར་སུ་གེ་ཤ་ཐེ་ར། ཨོ་ཁེ་གའི་སི། ད་ང་ཚོ་དེ་མེ་ཤ་མེ་ལོ་ཕྱེད་ཀ་ཡི་འཛོམས་མ་སི་ཡ། ཡ་ང་དེ་ཁ་ལ་ཡོད་ན་ཤ་ཆོག་མི་འདུག་ག་ག་ཏུ་རྣམ་རྟོག་རེད་ཤེ། But whatever ད། ཁ་ལ་ཆོག་མ་ཆོག་ན་ག་ཆོག་ད་བྱས་མི་འདུག་ཡ་སྐྱིད་པོ་བྱུང་ཟིན་ན་ང་གད་མོ་ཤོར་ཡོད་ར་སི་ར། ཨ་ནི་ད་ག་ནང་བཞིན་ཁྱེད་ཚོ་ཡི་སྐྱིད་པོ་བྱུང་ཡོད་ཀྱི་རེད་བསམ་གི་འདུག་གད་མོ་མང་པོ་ཤོར་ར་བསམ་གི་འདུག་ཨ་ནི་ཁྱོད་ར་ག་ལབ་ཡོད་བཞིན་པ། ཡ་ཨ་ནི་ད་ག་ང་ཚོ་ཅེ་ལེན་ཇི་བྱས་ཡོད་ར། ཨ་ནི་ད་ཅེ་ལེན་ཇི་ག་རེ་བྱེད་ག་རེ་བྱེད་ཧ་གོ་འདི་ཨ་ནི་ཅེ་ལེན་ཇི་ད་རྫོགས་ཤིག་ད་མ་རེད། ཨ་ནི་ད་ནེག་སི་ཅེ་ལེན་ཇི་ག་རེ་ག་རེ་དགོས་ཡོད་ར། ཨ་ནི་བ་ལ་ཡིན་མིན་བྲིས་རོགས་བྱེད་ག་ར། ཀོ་མེན་ཊི་སྒང་བྲིས་རོགས་བྱེད། ཡ། ཨ་ནི་ང་ཚོ་ཡང་བསྐྱར་ཅེ་ལེན་ཇི་བྱས་ཡོད་ར། ད་མར་ཤ་མེ་ལོ་དེ་མི་གཞན་པ་དེ་ཚོ་མང་པོ་དགའ་ཤག་དེ་བཞིན་ཡང་བསྐྱར་བྱས་ཡོད་ར། ཡེ་སི། ཨ་ནི་ཁྱེད་རང་ཚོ་ཡིན་མིན་བྲིས་རོགས། ག་ག་ཕེ་མི་ལི་ལ་རྒྱབ་སྐྱོར་བྱེད་རོགས་བྱེད། བྱེད་རོགས་བྱེད། ཨ་ནི་ཡིན་མིན་སབ་སི་ཀ་རའིབ་ལའིཀ་ཨ་ནི་གང་མང་མང་ལྟ་རོགས་བྱེད་ལབ་ཡིན་རོགས། ང་ཚོ་ཨ་ནི་ཅེ་ལེན་ཇི་མང་པོ་ཡང་བསྐྱར་འཁྱེར་ཡིན་རོགས། ཨ་ནི་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ང་ཚོ་གི་དུས་ཚོད་རག་པ་ལྟ་བུ་དེ་བཟོས་ཀྱི་ཡིན་རོགས། ཨ་ནི་ཡང་ང་ཚོ་གི་ཁ་ཤས་ཀྱི་ལ་བསམ་སྲིད་པ་རེད། ཨ་མ་ཁོ་ཚོ་མར་ཤ་མེ་ལོ་ད་བྱེད་ཚོ་སེ་ཡང་བསྐྱར་བྱེད་ཀྱི་འདུག་ལབ་བྱས་ཨེ་འདི་མེད་པ། ང་ཚོ་མར་ཤ་མེ་ལོ་དེ་ཁ་ཆེན་བྱེད་ཡིན་ལབ་ན་ད་ལྟ་བར་དུ་ང་ཚོ་ཅེ་ལེན་ཇི་ཨེ་འདི་མང་པོ་བྱེད་ཡོད་རེད། མར་ཤ་མེ་ལོ་དེ་དགའ་པོ་དགའ་ཤོས་བྱེད་མཁན་འདྲ་བོ་ཅིག་རག་སོང་། ད་ང་ཚོ་ལ་རེ་སི་པོན་སི་ཡག་ཤོས་མར་ཤ་མེ་ལོ་ནས་རག་སོང་ར། ཅེ་ལེན་ཇི་ནང་ལ། སོ་དེ་བཞིན་ང་ཚོ་འདི་བྱེད་བཞག་གོ་ལ་ཡང་བསྐྱར་ང་ཚོ་གི་མར་ཤ་མེ་ལོ་གཅིག་པུ་མ་ཡིན་པ་འདི་ངེད་ལ་ང་ཚོ་གི་འདི་ར་མེན་ཅེ་ལེན་ཇི་འདྲ་བོ་བྱས་ར་བ། ཨ་ནི་ཝིཤ་པ་ཅེ་ལེན་ཇི་འདྲ་བོ་བྱས་ཡོད་རེད། རེད། ཨ་ནི་ར་མེན་ཅེ་ལེན་ཇི་མི་དེ་ཚོ་གི་སྣང་བ་ཞུ་འགྲོ་ཤི་ར་བ། དེ་བྱས་ནས་ང་ཚོ་ཡང་བསྐྱར་བྱས་རེད། ཡང་བསྐྱར་རི་ཀོ་ཝེསི་ཊི་ནས་བྱེད་རྒྱུ་རེད། ཡ། ང་ཚོ་གི་ད་ག་བྱེད་བྱེད་རྒྱུ་མ་རེད་བ། ཨ་ནི་ཡ་འོ་དེ་ནི་ཁོ་རང་གི་ལབ་པ་ནང་བཞིན་རེད། ད་མི་སི་ཊར་ག་ག་ལབ་པ་ནང་བཞིན་རེད། ཁྱེད་ཚོ་ཡང་བསྐྱར་གཞན་པ་ག་རེ་ཅེ་ལེན་ཇི་དེ་འདྲས་བཏང་ག་འགྲོ་གི་འདུག་ང་ཚོ་ལ་ཀོ་མེན་ཊི་ནང་ཡིན་གཅིག་མིན་གཅིག་བྲིས་རོགས་བྱེད། ང་ཚོ་གི་བྱེད་ཐུབ་པ་དེ་འདྲས་ཡིན་ན་ང་གཉིས་བྱེད་ཡིན་ར། ཡ། ད་ག་རང་རེད། ནི་མུ་མཐུད་ནས་གཟིགས་པ་དེ་ལ་ཐུགས་རྗེ་གནང་། མུ་མཐུད་ནས་གཟིགས་པ་དེ་ལ་ཐུགས་རྗེ་གནང་། ཁྱེད་ཚང་མ་གི་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་ད་རུང་མུ་མཐུད་ནས་གནང་བསྡད་རོགས་གནང་། ཨ་ནི་འོ་འདི་རང་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་དགོས་ར། རྗེས་མ་བརྙན་ཐུང་མཇལ་ཡོང་། ཚེ་རིང་། ཚེ་རིང་། བཱའི་བཱའི། ཅ་ཅའོ། Gaga family.